ལགས་རེད། ད་དེ་ནས་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་གིས་ངོ་དེབ་སྒང་ལ་ཡ་གནས་ཚུལ་ཐུང་ཐུང་འདི་འདྲ་ཅིག་བྲིས་བཞག་འདུག་ད་དེ་གི་ཡི་གེ་འདི་དང་པོ་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། དགྲ་བོ་རྒྱ་དམར་གྱི་འདྲེ་ལག་བརྐྱངས་པ་ཡིན་ནམ། ཡང་ན་ཅི་ཡིན་ནམ་ཟེར་བྱས་བྱས། ད་དོགས་འདྲི་དང་མ་སོང་ན། དོགས་པ་ཁུངས་ལུང་དང་མ་སོང་ན་འདུག་ཟེར་གྱི་གནང་གི་འདུག་བ། ཁེ་ན་ཌ་གངས་ལྗོངས་ཆོས་ལྡན་གླིང་དུ་ཉེ་ལམ་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན། སྤོ་བོ་བློ་དགའ་རང་བཙན་ལགས་ཀྱིས་བདུན་ཚིགས་བཞི་པ་སྲུང་བརྩི་ཞུ་སྐབས། མི་མང་གིས་བོད་རང་བཙན་རྒྱལ་ལོ་ཞེས་བྲིས་པའི་སྦྱར་ཡིག་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་དུ་འཁྱེར་བར། ཚོགས་གཙོ་ནས་བཀག་འགོག་བྱས་པའི་གནས་ཚུལ་བྱུང་འདུག་ཟེར། དེ་བྱེད་དུས། ད་གནས་ཚུལ་དེ་ཚོ་ཞེ་དྲག་གི་ཚབས་ཆེན་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་སྐུ་ངོ་འདི་གི་ཡི་གེ་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་ཡ་ད་གནས་ཚུལ་དེ་འདྲ་ཅིག་བྱུང་ཡ་དེ་གོ་གི་འདུག་ཟེར་ཡ་ཅིག་གི་ད་གནད་དོན་གི་ད་ཁ་ཐུག་དེ་དེ་འདྲ་འདྲ་ཅིག་རེད། དེ་བྱེད་དུས་ད་དེ་གི་གནས་ཚུལ་དེ་བདེན་པ་ཡིན་པ་ཡིན་ན། ད་ཧ་ལས་པའི་ཚབས་ཆེན་པོ་ཆགས་ཚར་རེད། ད་ཚོགས་གཙོ་ཁོ་རང་ལ་ཡ། ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ་ད་དྲི་བ་ཡོད་རེད། འདི་ཁྱེད་རང་གི་བསམ་ཚུལ་ཡིན་དང་། ཡང་མིན་ན། རྡ་རམ་ས་ལ་གི་ཚུར་ཁྱེད་རང་ལ་ཡ། འདི་བཀག་དགོས་རེད་ཟེར་ལབ་པ་རེད་ད། ཡང་མིན་ན་པེ་ཅིན་ནས་ཡར་ལབ་པ་རེད། ཡང་མིན་ན་རྒྱལ་སྤྱིའི་ཐོག་ནས་མར་ལབ་པ་རེད་ཟེར་དེའི་དྲི་བ་དེ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེའི་དྲི་བ་དེ་བཏང་ནས་བཞག་བཞག་པ་མ་ཡིན་པ་ཡིན་ས་མིན་ས་ལ་བསྡད་དགོས་རེད་ད། དེ་རེད། ད་དེ་རིང་སང་ཉིན་གྱི་དུས་ཚོད་ལ་ཡ། སྐད་ཆ་འདི་འདྲ་བཤད་འོང་དུས། ད་སྐད་ཆ་འདི་འདྲ་བཤད་ཡག་གི་དུས་ཚོད་མ་རེད། ཁ་རྩོད་སྣ་རྩོད་ཀྱི་རྒྱབ་ཡག་གི་དུས་ཚོད་མ་རེད་ཟེར་ག་བྱས་བྱས་སྐད་ཆ་སྙན་པོ་འདྲ་བྱས་ནས་ཡོང་བསྡད་མཁན་རིགས་ཅིག་ཡོད་རེད། ཁྱེད་རང་ཚོ་གཟིགས་གནང་དང་། དྲ་རྒྱའི་སྒང་ལ་ཡིན་ན་ཡི་གེ་དེ་བྲིས་ཀྱི་ཡོད་རེད། ད་དེ་འདྲའི་མ་བྱེད། ད་དེ་འདྲའི་ཁ་རྩོད་སྣ་རྩོད་རྒྱབ་མ་བསྡད་ཟེར་ཡ་སོགས་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། རེད་བ། ད་དེ་ཁ་རྩོད་སྣ་རྩོད་ནམ་ཞག་རྒྱུན་ལྡན་ནས་དྲ་རྒྱའི་སྒང་ལ་ཡ། ཁོ་རང་ཚོ་བཤད་བསྡད་མཁན་ད་ལྟ་ཡི་གེ་བྲིས་བསྡད་མཁན་དེ་ཚོ་གི་ནམ་ཞག་རྒྱུན་ལྡན་ཁྱེད་རང་ཚོ་རྒྱག་བསྡད་པ་ནང་བཞིན་མ་རེད་ད། ད་ད་ལྟ་འདི་ལ་ཡ་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ། ཁྱེད་རང་ཚོ་གཟིགས་གནང་དང་། བོད་མི་མང་སྤྱི་འཐུས་རྒན་བློ་བཟང་ཕན་བདེ་མཆོག་གི་ངོ་དེབ་སྒང་ལ་ཡ་བློ་དགའ་རང་བཙན་གྱིས་ད་ཉེ་ཆར་སྐུ་ལུས་མེར་སྲེག་བཏང་པ་དང་འབྲེལ་བའི་ཐོག་ནས་པར་དེ་འདྲ་མང་པོ་བཞག་འདུག་བ། ད་དེའི་སྐབས་ལ་ཡ་བློ་དགའ་རང་བཙན་གྱི་འབོད་སྒྲ་དེ་ག་རེ་ཆགས་དགོས་རེད། བོད་རང་བཙན་རྩོད་དགོས་ཀྱི་རེད། ལས་འགུལ་སྤེལ་དགོས་ཀྱི་རེད། བོད་རང་བཙན་ཅིག་རག་པ་ཡིན་ན་ང་རང་ཚོ་ག་རེ་ནས་ཡོད་རེད་ཟེར་ཟེར་དེ་འདྲ་ཅིག་གི། ད་ལྟའི་ཆ་ལ་ཡང་མི་མང་ཚང་མ་ལས་འགུལ་སྤེལ་བསྡད་པའི་དུས་ཚོད་ཅིག་ལ་ཡ། ད་སྐད་ཆ་ཙག་གི་ཙིག་གི་བཤད་ན་འགྲིག་གི་མ་རེད་ཟེར་ཡག་གི་སྐད་ཆ་འདྲ་པོ་དང་ཕར་ཚུར་ཁྱུག་ཚུར་ཁྱུག་ཚུར་བཤད་བསྡད་དང་བཤད་བསྡད་དགོས་ཀྱི་མ་རེད་ཟེར་ཡག་ཟིན་འདུག་བ། དེ་ཚིག་འདི་ད་ལྟའི་དུས་ཚོད་ལ་ཆབ་སྲིད་ཀྱི་ཚིག་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། ཆབ་སྲིད་ཚིག་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། ད་ཧ་ལམ་དང་མ་སོང་ན་ཕར་ཚུར་གཅིག་གི་ང་རང་ཚོ་གི་སྐྱོན་བརྗོད་དང་ཡང་མིན་ན་ཡོ་བསྲང་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་སྐད་ཆ་ཚིག་གཅིག་བཤད་ཆོག་གི་མེད་ཟེར་ཡ་ཅིག་མཚམས་སླེབས་ཀྱི་ཡོད་རེད་བ། འཇམ་ཏིང་ཏིང་བྱས་ནས་བསྡད་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་ངས་འདི་ནས་ཞུ་ཡ་ལ་ཡ་ང་རང་ཚོ་སྐད་འབོད་འགྲོ་དགོས་ཀྱི་ཡོད་རེད། སྐད་འབོད་རྒྱབ་དགོས་ཀྱི་ཡོད་རེད། མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་བགྲོ་གླེང་འགྲོ་དགོས་ཀྱི་ཡོད་རེད། བགྲོ་གླེང་ཡང་དངོས་གནས་དྲང་གནས་ཀྱི་ཅིག་རྩོད་པ་རང་བཞིན་ཅན་ཅིག་འགྲོ་དགོས་ཀྱི་ཡོད་རེད། མ་གཏོགས་མིག་ཡ་གཅིག་ཕྱེ་མིག་ཡ་གཅིག་བཙུམ་དེ་སྔ་ཕན་ཆད་ནང་བཞིན་བྱས་ནས་དཔེ་གཅིག་བཙུམ་དུས་བཙུམ་དུས་གཉིས་ཀ་ལོ་བཙུམ། མིག་གཅིག་ཕྱེ་དུས་ཡ་གཅིག་གཅིག་པོ་ཕྱེ་ཡང་ཡ་གཅིག་བཙུམ་ཡ་གཅིག་ཕྱེ་ཡ་གཅིག་བཙུམ། ད་ད་ལྟ་ཡ་གཅིག་ཕྱེ་གི་ཡོད་རེད། ག་རེ་རེད་ཟེར་ན་ཨོ་ད་སྐད་འབོད་འགྲོ་བསྡད་ཡ་དེ་དཔེ་ཡག་པོ་རེད་དཔེ་ཡག་པོ་རེད་ཟེར་མིག་ཡ་གཅིག་ཕྱེ་ནས་བཤད་དགོས་རེད། མིག་ཡ་གཅིག་བཙུམ་དགོས་རེད། ནང་ཁུལ་ལ་ཡ་དེ་ནས་རྩོད་པ་བྱ་བསྡད་ཡ་དེ་ཚོ་བྱས་ཡོད་མ་རེད་ཟེར་གི་ཡོད་རེད། དེ་འགྲོ་གི་རེད། སྤྱི་ཚོགས་གཅིག་གི་འགྲོ་སྟངས་མི་ཚང་གཅིག་གི་ཡིན་ན་འགྲོ་སྟངས་རེད། མི་ཚང་གཅིག་གི་ནང་གི་ལས་ཀ་དེ་ཚགས་ཚུད་པོ་ཡོང་དགོས་ཀྱི་ཡོད་རེད། རྩོད་པ་རྒྱབ་དེ་རྒྱབ་གི་རེད། རེད་བ། ཡིན་ན་ཡང་ཞེད་སྣང་ཚ་ཤོས་དེ་རྩོད་པ་རྒྱབ་ནས་ཁ་འཐོར་འགྲོ་ཡ་དེ་ཁྱོན་ནས་ཡོད་མ་རེད། ད་དེ་བྱས་པ་ཡིན་ན་ཚབས་ཆེན་པོ་རེད། རྩོད་པ་རྒྱབ་ནས་ཁ་འཐོར་འགྲོ་ཡ། རྩོད་པ་རྒྱབ་ནས་ཁ་བྲལ་འགྲོ་ཡ། དེ་རྩ་བ་ཉིད་ནས་ཏག་ཏག་བསྡད་དགོས་མ་རེད། ད་དེ་མཐའ་མའི་གི་མཚམས་དེ་ང་ཚོ་ད་ཁོ་ད་ག་རེ་ཟེར་དགོས་རེད་ད། ཁ་དང་མ་སོང་དེ་ད་བཀག་དགོས་ཡོད་རེད་ད། བྷི་རེག་དང་མ་སོང་དེ་ལ་བཀག་དགོས་ཡོད་རེད། བྱས་ཙང་དེ་བྱེད་དུས་སྒང་ལ་ཡ། རྩོད་པ་རྒྱག་གི་རྒྱག་གི་མི་ཚང་ཅིག་ཡིན་པ་ཡིན་ན་རྩོད་པ་རྒྱག་གི་རྒྱག་གི་ཡོང་གི་ཡོད་རེད། ཡིན་ན་ཡང་མི་ཚང་ཁ་བྲལ་གི་སླེབས་ས་རེད། མཚམས་སླེབས་སོང་ན་དེ་བཀག་དགོས་ཡོད་རེད་ད། འོ་དེ་བྱེད་དུས་ཁ་བྲལ་དུ་འགྲོ་བཅུག་ཡ་ཡོད་མ་རེད། དེ་ནི་ད་སོ་སོ་རང་དབང་མེད་པ་བྱས་ནས་ཐབས་ཤེས་མེད་པའི་ཐོག་ནས་ཀྱི་ ད་ནི་སྤྱི་ཚོགས་ནང་ལ་ཁ་བྲལ་ཕྱིན་པ་ཡིན་ན་ད་ཐབས་ཤེས་མེད་པ་རང་རེད་བ། མེད་པ་དེ་མེད་པ་རང་རེད། དེ་མ་གཏོགས་པའི་གི་གང་ལྟར་མ་ལྟར་རྩོད་པ་གནས་དགོས་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་དེ་ཡིན་ད། དེ་བྱེད་དུས་ད་ད་ལྟ་འདིའི་གི་སྐད་ཆ་འདི། སྤྱི་ཚོགས་ནང་ལ་གནས་པ་གཅིག་པུ་མ་ཡིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་འགྲོ་ཡ་ཡིན་པ་རེད། འགྲོ་དགོས་ཀྱི་ཡོད་རེད་ད། ད་ལྟའི་དུས་ཚོད་ལ་ལས་འགུལ་རྩ་ཆེན་པོ་འདི་འདྲའི་ཅིག་ལ་བཀག་རྡོ་ཅིག་ཡིན་དགོས་རེད། ལྷག་པར་དུ། དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡ་ཁ་ཤུགས་ཆེན་པོ་ཁ་ཤས་ཅིག་གིས་ཧ་ལམ་ད་མ་སོང་ན་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་ལེགས་ཉེས་ཀྱི་སྐད་ཆ་བཤད་བསྡད་པ་དེ་ཚོ་མི་མང་གི་ཁྲག་འབྱིན་ངེས་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་དེ་ལ་ལོག་བཤད་ཆགས་ཀྱི་ཡོད་རེད། དེ་འཁྱོག་བཤད་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་སྤྱི་ཚོགས་ཆེ་རིགས་ཆེ་ཚུལ་ཁྱེད་རང་ཚོ་གཟིགས་གནང་དང་། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་སྐད་ཆ་བཤད་བསྡད་ཡ་དང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་སྤེལ་བསྡད་ཡ་དེ་ཚོ་སྤྱི་ཚོགས་ཀྱི་ཁྲག་འཇིབ་ཀྱི་རེད་ཟེར་སུས་ལབ་ཀྱི་འདུག་ག་པར་ལབ་འདུག་ད་དེ་ཚོ་ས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 ོར་དྲི་བ་བཏང་དགོས་དཔེ་གལ་ཆེན་པོ་རེད། བྱས་ཙང་མིག་ཡ་གཅིག་ཕྱེ། བོད་དོན་འཐབ་རྩོད་ལ་མཉམ་ཞུགས་བྱེད། མིག་ཡ་གཅིག་བཙུམ། ནང་ཁུལ་ལ་ཡ་ཕར་ཚུར་ལེགས་ཉེས་ཀྱི་སྐད་ཆ་བཤད་ཡ་དེ་ཚོ་བཤད་ན་འགྲིག་གི་མ་རེད་ཟེར་ཡ་འདི། སྐྱོན་ཆེན་པོ་ཅིག་བཀབ་གི་ཡོད་རེད་ཟེར། རྣམ་པ་ཚོ་ཧ་གོ་གི་ཡོད་ཨ། ཤུགས་རྐྱེན་མི་འཕྲོད་མཁན་དེ་ཚོ། སོ་སོ་གི་སྐྱོན་སྟོབས་ན་དེ་གི་དེ་བྱེད། ད། དེ། འདི་ལ་འདུག་ཨ། ད་བོད་རང་བཙན་རྒྱལ་ལོ་ཟེར་ཡ་གི། ལས་ཀ་གཅིག་ཁོ་ཚོ་ག་རེ་བྱེད་དགོས་རེད་ཟེར་ན་བོད་རང་བཙན་རྒྱལ་ལོ་ཟེར་ཡ་གི། ཚིག་དེ་འཁྱེར་ཆོག་གི་མེད་གཅིག་བྱེད་ཆོག་གི་མེད་ཟེར་གྱི་ན་མ་བཀག་གོ་རེད་བ། ད་དེ་ཚོ་ལ་བཤད་ག་འགྲོ་དུས་ད་མ་བཤད་མ་བཤད་དེ་འདྲ་བཤད་ཡ་ཡོད་མ་རེད་ཆོག་ཡོད་མ་རེད་ཆོག་ཡོད་མ་རེད་ཟེར་ཡ་ཅིག་འདུག་ཨ། འོ་དེ་ཚོ་བྲིས་དུས་ཆོ་ག་གཅིག་པ་རེད་ཞུ་ཡ་ཡིན་ད། ཧ་གོ་སོང་། རྐུ་མའི་རྒྱབ་ཀྱི་ཇག་པ་ལངས་པ་རེད་ཟེར་ཞུ་ཡ་ཡིན་ད། སྐད་ཆ་ཁ་ཐུག་བཤད་པ་ཡིན་ན། རེད་ད། དེ་ལ་བཤད་ག་འགྲོ་དུས་ག་ལ་ད་མ་བཤད་མ་བཤད་ཆོག་ཡོད་མ་རེད་ཆོག་ཡོད་མ་རེད་ཟེར་ཡ་ཅིག་འདུག་ཨ། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་རེད་བ། དེའི་རིགས་དེ་མ་གཞི་གནད་དོན་ཆེན་པོ་དེ་འདྲས་ཁ་སང་ཉེ་ཆར་ནིའུ་ཡོག་ལ་བྱུང་ཡོད་རེད། རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ལས་འགུལ་ཅིག་སྤེལ་བྱས་ནས་གོ་སྒྲིག་གནང་བྱས་ནས་ཧང་སང་ཡག་པོ་བྱུང་ཡོད་རེད། ཁོང་ཚོར་ལ་ཡང་མི་ཆ་ཞེ་དྲག་ཡོད་མ་རེད། དཔལ་འབྱོར་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་ལས་འགུལ་ཚད་མཐོན་པོ་ཞེ་པོ་ཅིག་སྤེལ་བ་རེད། ཡང་དེ་འདྲའི་སྐབས་ལ་ཡང་སོ་སོ་གི་མ་བཟོད་པ་འདྲ་བོ་ཅིག་གི་ཐོག་ནས་ག་རེ་འདྲ་ཅིག་བཟོ་གི་མེད་ན་གང་ཞིག་ད་ང་ཚོ་མཉམ་དུ་ཡོད་རེད་ད། ང་ཚོ་ཐུན་མོང་ནས་རེད་ད་ལབ་ཆོག་འོ་དེ་འདྲའི་བྱས་བྱས་ལོ་རྒྱུས་རང་བཞིན་ཅན་གྱི་ལས་འགུལ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་གཅིག་པོ་ཅིག་སྤེལ་བ་མ་རེད་ད། ང་ཚོ་ཚང་མ་མཉམ་ཞུགས་ཡོད་རེད་ད་ཟེར་ཡ་ལ་སོགས་པ་འོ་དེའི་བཟོ་འདྲ་བོ་ཁ་ཕྱོགས་བསྒྱུར་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་མི་མང་མཁྱེན་དགོས་ཀྱི་ཡོད་རེད་ད། གང་ལྟར་མིག་ཡ་གཅིག་བཙུམ་ནས་མིག་ཡ་གཅིག་ཕྱེ་ཡ་ཅིག་འདུག་བ། ཡ་གཅིག་བཙུམ་པའི་སྐབས་ལ་ཡ་ད་ཁྱོད་ཚོ་བཤད་མ་ཡོང་གཅིག་བྱེད་མ་ཡོང་གཉིས་བྱེད་མ་ཡོང་ཟེར་ཡ་ཅིག་འདུག་བ། འོ་དེ་ཚོ་བྲིས་དེ་གི། དེ་ཚོ་བྲིས་དེ་གི། གཞན་པ་ཅིག་བཀབ་གི་ཡོད་རེད་ཟེར་དེ་རྣམ་པ་ཚོར་དོགས་པ་དེ་ཟ་ཤེས་དགོས་རེད། གཞན་པ་ཅིག་ཁོ་རང་དང་འབྲེལ་ཡོད་ཅིག་ཏན་ཏན་བཀབ་གི་ཡོད་རེད། དེ་འདྲའི་སྐབས་ལ། དེ་ངེས་པར་དུ་མཁྱེན་དགོས་ཡོད་རེད་ད། སྦས་གི་ཡོད་རེད་དེ་དུས། དེ་དུས་བཀབ་གི་ཡོད་རེད་ཁོ་ཚོ། ཁོ་རང་ཚོ། ཁྱེད་རང་ཚོ་དེ་བྲིས་དེ་ངས་བཤད་དེ་ངས་དེ་ཚོ་ལྟ་དང་ཁོ་རང་ཚོ་མཉམ་ཞུགས་བྱེད་ཀྱི་འདུག་བྱེད་ཀྱི་མ་རེད། དེ་ངེས་པར་དུ་མཁྱེན་དགོས་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་འགྲོ་དགོས་ཡ་དེ་མིག་གཉིས་ཀ་ཕྱེ་དགོས་ཡོད་རེད། འཐབ་རྩོད་དེ་འགྲོ་དགོས་ཀྱི་ཡོད་རེད། ནང་ཁུལ་གྱི་ནི་གྲ་མི་འགྲིག་པའི་གི་གནས་ཚུལ་དེ་ཚོ་ཤེས་ཐུབ་དགོས་ཀྱི་ཡོད་རེད། མཐོང་ཐུབ་དགོས་ཀྱི་ཡོད་རེད། ངོ་སྤྲོད་བྱེད་ཐུབ་དགོས་ཀྱི་ཡོད་རེད་ད། རེད་བ། མཐོང་པ་ཙམ་གྱིས་ཕན་གྱི་མ་རེད། ཤེས་དགོས་རེད། ངོ་སྤྲོད་ཐུབ་ངེས་ཅིག་བྱེད་དགོས་རེད། དེ་བྱས་པ་ཡིན་ན་ངོ་འཕྲོད་ས་ཅིག་ལ་འཕྲོད་འགྲོ་གི་རེད། འོ་དེ་གལ་ཆེན་པོ་ཡིན་ད། ད་ད་ལྟ་ལེ་ཚན་ངས་དེ་རིང་ངོ་དེབ་སྒང་ལ་ཡ་ད་སྐད་ཆ་གཉིས་བཞག་གི་ཡོད། འོ་དེ་གཅིག་དེ་ད་གི་སྒང་ལ་ད་ད་ལྟ་འདི་མཉམ་དུ་ཡོང་གི་རེད། ལགས་སེ་ལགས་སེ། ཨ་ནི་ཚང་མ་ལོ་སྐུ་ཁམས་བཟང་པོ།